གློག་ཁང་འབུམ་བྱུང་ཡིན། དེ་ང་བཅས་ཀྱི་རེ་བ་འབད་བ་དེ་ད་རུང་ལོ་དག་པ་ཅིག་ཁོང་སྐུ་ཚེ་ཞབས་པད་བརྟན་གནང་སོང་། ང་རང་གི་ནུས་པའི་རང་བྱས་ཏེ་སྡོད་ཅིང་། ག་ཅི་སྨོ་ཞུ་བ་ཅིན་བླ་མ་རིན་པོ་ཆེ་ཁོང་དེ་བསྟན་པ་དང་སེམས་ཅན་གནམ་མེད་ས་མེད་དེ་ལས་ཕན་ཐོགས་རྒྱ་ཆེན་པོ་མཛད་མི་དེ་ལས་བསྟན་འཛིན་གྱི་སྐྱེས་བུ་སྦོམ་ཅིག་ཡིན་པ་ང་རང་གིས་ལྟ་བུ་ལ་ནི་པའི་ངོས་འཛིན་ཞུ་དོ། ད་ཨིན་དེ་ལས་འབད་རུང་རང་དེ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ་ང་བཅས་ར་ད་འཁོར་བ་གི་རང་བཞིན་རང་ཨ་ནི་བཟུམ་དེ་མེད་པ། དེ་ལྷག་པར་དུ་ད་བླ་མ་རིན་པོ་ཆེ་ཁོ་རང་གི་སྐུ་གཟུགས་ཀྱི་གནས་སྟངས་ལ་ལྟ་བ་ཅིན་འདི་ད་ང་བཅས་ཕལ་པ་ཡིན་པ་ཅིན་ད་དེ་ཨ་ནི་བཟུམ་སྡོད་ཚུགས་ནི་མེད་པ། ཨིན་དེ་ལས་འབད་རུང་ཁོ་ར་དེ་རུ་སྒྲུབ་པ་ཉམས་ལེན་གནམ་མེད་ས་མེད་ལེགས་ཤོམ་ཡོད་ནི་དེ་གིས་ད་རུང་སྐུ་གཟུགས་གནམ་མེད་ས་མེད་ཕར་ལེགས་ཤོམ་ཅིག་མེད་དེ་འབད་རུང་རང་ད་ལྟོ་ཚུན་ཚོད་དེ་སྐུ་ཚེ་ཞབས་པད་བརྟན་མི་དེ་ཨ་ནི་སྦེ་བཞུགས་མི་དེ་གནམ་མེད་ས་མེད་ག་ཅི་ལ་ཡ་མཚན་ཆེ་ཏོག་ཏོ་ཧ་ལས་སི་སི་ཨིན་པས་མནོ་མས། ཨིན་དེ་ལས་འབད་རུང་ད་ང་བཅས་ར་ག་ར་གི་སེམས་ཅན་བསོད་ནམས་ཀྱིས་མ་ལྕོགས་པ་ད་ནི་སྦེ་ད་དགོངས་པ་རྫོགས་སོང་འདུག། ད་དེ་འབད་ནི་དེ་གིས་དེ་ག་ར་གི་ད་གཙོ་བོ་གཙོ་བོ་འདི་ད་བླ་མ་རིན་པོ་ཆེ་ཁོ་ར་གི་ད་ཐུགས་ཀྱི་དགོངས་པ་དགོངས་རྫོགས་ཟེར་འབད་རུང་ད་དེ་ལས་མཆོད་པ་ཟེར་འབད་རུང་ད་གཙོ་བོ་གཙོ་བོ་ཁྱོད་ཆ་ཁྱབ་ད་སློབ་མ་དེ་ཚུ་ག་ར་གིས་དེ་བླ་མ་རིན་པོ་ཆེ་ཁོང་གི་སྐུ་མདུན་ལས་དེ་ཁྱོད་ཆ་ཁྱབ་བཀའ་ཆོས་ལེ་ཤ་ཅིག་ཞུ། ཨ་ནི་བཟུམ་འབད་ནི་བ་ནི་འབད་ནི་གི་ད་ཨ་ནི་དེ་ཚུ་ཕར་དེ་ཆུད་ཟོས་སུ་མ་བཏང་པར་ཉི་མ་ཉིན་རེ་བཞིན་དུ་ཚུལ་བཞིན་དུ་རང་སོ་སོ་རེ་ཉམས་སུ་ལེན། དེ་བླ་མ་རིན་པོ་ཆེ་ཁོ་ར་གིས་བཀའ་སློབ་ག་ཅི་གནང་དོ་ཡོད་པ་ཨ་ནི་དེ་ཚུ་མ་པ་ར་སྤང་བླང་མ་འཛོལ་བ་ཅིག་འབད་སྦེ་ཨ་ནི་ཁྱོད་ཆ་ཁྱབ་ཀྱིས་ད་རང་སོ་སོ་ཇི་སྲིད་འཚོ་བའི་བར་དུ་ཁོང་གིས་གསུངས་བཞག་མི་ཆོས་དེ་ཚུ་དུས་དང་རྣམ་པ་ཀུན་ཏུ་རང་གི་རྒྱུད་དང་ད་ཆོས་ནང་གསུངས་མི་དེ་གཅིག་ཏུ་འདྲེས་པ་ཉམས་སུ་ལེན། བླ་མ་ཁོང་གིས་གསུངས་བཞག་མི་དེ་བཀའ་སློབ་དེ་ཚུ་ཁྱོད་ཆ་ཁྱབ་ཀྱིས་ལག་ལེན་ཚུལ་བཞིན་དུ་བསྟར། ཨ་ནི་བཟུམ་འབད་བ་ཅིན་དེ་བླ་མ་གི་དགོངས་རྫོགས་ཟེར་ར་ཨ་ནི་ཨིན་པས། མཆོད་པ་ཟེར་ར་ཨ་ནི་མེན་པས། རབ་སྒྲུབ་པའི་མཆོད་པ་ཟེར་མི་དེ་ཨ་ནི་ཨིན་པས། ཨ་ནི་དེ་ག་ར་གིས་དེ་ཐུགས་ལ་བཞག་སྟེ་འབད་གནང་ཞུ་ནི་ཨིན། དེ་གཙོ་བོ་དེ་ག་ར་ཁྱོད་ཆ་ཁྱབ་ནང་ཕན་ཚུན་ད་ང་བཅས་ར་འཇིག་རྟེན་ཐ་མལ་པ་སོ་སོ་སྐྱེ་བོ་འབད་ནི་དེ་གིས་དེ་ནི་ཉོན་མོངས་པའི་གཞན་དབང་དུ་གྱུར་ཏེ་དེ་ལས་འཐབ་འཛིང་འཁྲུག་ཨ་ནི་བཟུམ་འགྱོ་ནི་འདུག་པ། ཨ་ནི་བཟུམ་མ་སོང་པ་དེ་ག་ར་གིས་བླ་མ་གཅིག་གི་སློབ་མ་དཀྱིལ་འཁོར་གཅིག་ལ་བརྟེན་ཏེ་ང་བཅས་དེ་ཆོས་ཞུ་དབང་ཞུ་ཁྲིད་ཨ་ནི་བཟུམ་འབད་འབདཝ་ཨིན་མནོ་སྟེ་ག་ར་གིས་དེ་དམ་ཚིག་གཙང་ཏོག་ཏོ་གནང་ནི་གནམ་མེད་ས་མེད་ཁག་ཆེ་བ་ཨིན་པ་ནི་དེ་ག་ར་གིས་དམ་ཚིག་གཙང་ཏོག་ཏོ་ཆོས་གྲོགས་ག་ར་གཅིག་གིས་གཅིག་ལུ་དག་སྣང་། ད་ལྟ་ཁྱོད་ཆ་ཁྱབ་བླ་མ་བཞུགས་པའི་སྐབས་སུ་ག་ར་སློབ་མ་ག་ར་གཅིག་ཏུ་ཨ་ནི་སྦེ་འཛོམས་སྡོད་པ་འཛོམས་ཏེ་འདུག་པ། ནངས་པ་གནངས་ཚེ་ད་ནཱ་གི་སྐུ་ཞབས་དེ་ཚུ་ག་ར་དེ་སློབ་མ་ག་ར་ཨ་ནི་སྦེ་འཐོར་འགྱོ་འོང་པ། འཐོར་འགྱོ་རུང་རང་རང་སོ་སོ་སློབ་མ་ཕན་ཚུན་གྱི་བརྩེ་གདུང་དེ་ཚུ་ཨ་རྟག་བཟུམ་སྦེ་མ་ཉམས་པ་ཨ་ནི་བཟུམ་འབད་བ་ཅིན་དེ་བླ་མ་རིན་པོ་ཆེ་ཁོ་ར་གིས་དེ་ལས་མར་ཞིང་ཁམས་ལས་མར་གཟིགས་ལུ་ངའི་སློབ་མ་དེ་ཚུ་ལེགས་ཤོམ་སྦེ་སྡོད་ནུག། ག་ར་མཐུན་ཏོག་ཏོ་དམ་ཚིག་གཙང་ཏོག་ཏོ་ག་ར་གིས་ང་གི་བླ་མའི་དེ་སྒྲུབ་པ་ཉམས་ལེན་དེ་ལེགས་ཤོམ་འབད་དེ་ཟེར། དེ་རིན་པོ་ཆེ་ཁོ་ར་འབད་རུང་ན་ཐུགས་མཉེས་འོང་པ། ཨ་ནི་འབད་ནི་དེ་གིས་དེ་ག་ར་གིས་ཨ་ནི་ཐུགས་རྗེ་གནང་དགོ། ད་ལྟོ་ང་བཅས་ཕར་མ་མཇལ་མ་ཁོ་ར་གི་ཡེ་ཤེས་ཀྱི་གཟིགས་པ་གིས་ང་བཅས་ག་ར་ལུ་གཟིགས་ཏེ་ཡོདཔ་ཨིན་པ། ཨ་ནི་འབད་ནི་དེ་གིས་དེ་ག་ར་གིས་གཟབ་གཟབ་གནང་། དེ་ནང་སྦེ་མཛད་གནང་ཞུ་ནི། དེ་ད་ལྟོ་སྐབས་སུ་བབ་པ་ད་ལྟོ་སྐུ་མྱ་ངན་འདས་ལེ་ཤ་མ་ཨ་ནི་འབད་ནི་དེ་དགོངས་རྫོགས་ཀྱི་རིམ་པ་དེ་ཚུ་དེ་ག་དེ་དྲག་དྲག་ཅིག་ལེ་ཤ་སྦེ་ཚོགས། ད་གཙོ་བོ་དེ་ང་བཅས་ར་ག་ར་ཚོགས་བསགས་སྒྲིབ་སྦྱང་གི་དོན་ཨིན་པས་པ། ཁོ་ར་གི་ངོ་ལུ་ད་དེ་ང་བཅས་ཀྱི་ཚོགས་བསྐོར་རོ་མ་བསྐོར་ཨ་ནི་ལུ་ཁྱད་པར་ག་ནི་མིན་འདུག། ཨ་ནི་སྦེ་ང་བཅས་ར་སློབ་མ་དེ་ཚུ་ཆ་ཁྱབ་ཀྱིས་ད་རང་སོ་སོ་གི་ཚོགས་བསགས་སྒྲིབ་སྦྱང་ལུ་དམིགས་ཏེ་དེ་དགོངས་རྫོགས་དེ་ཚུ་ག་དེ་དྲག་དྲག་ཅིག་ད་ཨ་ནི་ཁོ་ར་གི་སྐུ་ཚེ་49་གི་རིང་ལུ་མ་གཞི་ད་ཨ་ནི་49་ལུ་ག་ཅི་དགོ་རེ་ཟེར་མི་དེ་ང་བཅས་ར་འཇིག་རྟེན་ཕལ་པ་གི་རྣམ་གཞག་ཡོད་པ། དེ་རུ་ས་ཐོབ་མི་གྲུབ་པ་ཐོབ་མི་དེ་ཚུ་ཨ་ནི་བཟུམ་མའི་རྣམ་གཞག་མིན་འདུག་པ། འཆི་བ་འཆི་བ་ཞེས་བྱ་བ། རྣལ་འབྱོར་བསམ་བྱུང་བརྒྱད་པ་ཡིན་ཟེར་གསུངས་ཏེ་འདུག་པ། ད་མདོར་བསྡུ་བ་ཅིན་འཆི་བ་ཟེར་མི་དེ་རྣལ་འབྱོར་པའི་ངོ་ལ་དེ་སངས་རྒྱས་འགྱོ་དོ་ཡོད། ལུས་རྒྱ་དེ་ཁོ་ར་གི་ལུས་རྒྱ་སྦུག་ལུ་འགྲོ་བའི་སྐབས་སུ་དེ་ལྟར་ཧེ་མ་ལས་ཀྱང་ལྷག་པ་ཨ་ནི་བཟུམ་རྩལ་རྫོགས་འགྱོ་བ་ཨ་ནི་བཟུམ་སྦེ་ཨ་ནི་ཁྲིད་ཁ་དེ་ཚུ་ཨ་ནི་ཁྲིད་ཁ་དེ་ཚུ་ནང་ཨ་ནི་བཟུམ་གསུངས་ཏེ་འདུག་པ། ཨ་ནི་འབད་ནི་དེ་གིས་རང་རང་སོ་སོ་གི་ཚོགས་བསགས་སྒྲིབ་སྦྱང་དེ་ལས་དམ་ཚིག་ཉམས་ཆག་དེ་ཚུ་སྦྱང་ནི། དེ་སྤྱིར་བཏང་དེ་ལས་ད་ང་བཅས་ར་དེ་ལས་ཁམས་གསུམ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དེ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ནི་ལ་ཨ་ནི་བཟུམ་གྱི་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བཅོས་མ་མ་ཡིན་པ་ཅིག་སེམས་ལ་དྲན་བཞིན་པའི་ཨ་ནི་བཟུམ་འབད་བ་ཅིན་གནམ་མེད་ས་མེད་ལེགས་ཤོམ། ཨ་ནི་ཚུ་ག་དེ་དྲག་དྲག་ཅིག་འབད་གནང་ཟེར་ཞུ་ནི་ཨིན། དེ་མ་གཏོགས་དེ་ང་གི་ཁ་ཐུག་དམིགས་བསལ་ད་ཞུ་ནི་ཟེར་མིན་འདུག། དེ་ག་ར་ནོ། ད་བྱིན་རླབས་དགོ་པས་ན་ག་ར་ལུ་དེ་ཐུགས་རྗེ་ཆེ་ཞུ་ནི་ཨིན།